ཧྥ་རན་སི་ནང་ལོགས་ལ་ཡོད་པའི་གི་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་ལ་ཡ་གསལ་བསྒྲགས་ཞུ་ཡ་ཅིག་ཡོད། དེ་གསལ་བསྒྲགས་ག་རེ་ཡོད་ཟེར་ན། ང་རང་ཚོ་ཧྥ་རན་སི་འབྲེལ་མཐུད་ལས་ཁུངས་དང་འབྲེལ་མཐུད་ལས་ཁུངས་ཀྱི་ཁྱབ་ཁོངས་དང་ང་རང་ཚོ་Maison du Tibet གི་ལོ་ལྟར་རེ་བཞིན་བོད་ཀྱི་རིག་གཞུང་དང་ཧི་མ་ལ་ཡའི་དུས་སྟོན་བྱས་ནས་སྲུང་བརྩི་ཞུ་བསྡད་ཀྱི་ཡོད་རེད། ད་ལོ་གི་ཧི་མ་ལ་ཡའི་སྲུང་བརྩི་དུས་ཆེན་དེ་སྲུང་བརྩི་ཞུ་ཡ་སྤྱི་ཟླ་9་པའི་གི་ཚེས་8་9་13་ལ་ཡ་གཏན་འཁེལ་བ་རེད། དེ་ཡིན་དུས་དུས་རྒྱུན་ནང་བཞིན་བྱས་ནས་ང་རང་ཚོ་གི་ཚེས་8་དགོང་དག་ང་རང་ཚོ་དེ་ལ་ཡ་གཞས་སྣ་གཟིགས་འབུལ་ཞུ་ཡ་ཅིག་དང་ཡོད་རེད། དེའི་སྐབས་སུ་ལ་ཡ་ནི་གཞས་པ་སྐད་གྲགས་ཆེ་བ་ང་རང་ཚོ་གི་བློ་བཟང་བདེ་ལེགས་ལགས་རེད། ད་ནང་བཞིན་གྱི་དེ་དང་མཉམ་དུ་གཞས་པ་ཁ་ཤས་ཅིག་ཡོད་རེད། དེའི་མཉམ་དུ་ང་རང་ཚོ་ཧྥ་རན་སི་ནང་ལོགས་ལ་ཡ་ཨ་ནི་གཞས་པ་སྐད་གྲགས་ཆེན་པོ་དང་ནི་བུ་མོ་གཉིས་ཡོད་རེད། ཁོ་རང་གཉིས་ཧ་ལས་ཡ་ཉི་མ་ཁོ་རང་གཉིས་རེད། ད་ནང་བཞིན་ཁོ་རང་གཉིས་ཀྱི་པཱ་ལགས་ཚོ་དཔེ་དེ་ཧྥ་རན་སི་ནང་ལོགས་ལ་སྐད་གྲགས་ཆེན་པོ་དེ་འདྲ་རེད་ཤག་དེའི་མཇུག་ལ་ཡ་ང་རང་ཚོ་ཌི་ཇེ་དང་བྱས་ནས་དགོང་དག་ཆ་ཚང་ལ་ཡོད་དུས་མི་མང་ཚོ་ལ་ཡ་གཟའ་པ་སངས་དགོང་དག་དེ་འདྲ་ཞིག་རེད་ཟེར་ནས་ཞུ་ཡ་ཡིན། དེ་ནི་དེ་ནང་བཞིན་གྱི་གཟའ་ཉི་མ་ལ་ཡ་ང་ཚོ་ད་ནང་བཞིན་གྱི་ལས་འགུལ་མང་པོ་ཞེ་ཅིག་ཡོད་རེད་ལ། དགོང་དག་འགྲོ་རྗེས་ནི་ང་རང་ཚོ་དེ་ནང་བཞིན་གྱི་གཞས་པ་སྐད་གྲགས་ཆེན་པོ་དཔེར་ན་ང་རང་ཚོ་གི་སུད་སི་ལ་ཡ་གནས་སྡོད་བློ་ལྡན་རྣམ་གླིང་ལགས་དང་ཁོ་རང་གི་ཕྱག་རོགས་བྱས། ད་ནང་བཞིན་གྱི་ང་རང་ཚོ་གི་ཧྥ་རན་སི་གི་བོད་རིགས་ཚོགས་པའི་གི་རིག་གཞུང་འགན་འཛིན་གྱི་འགན་འཁྱེར་བའི་ཐོག་ནས་ཨ་ནི་བོད་ཀྱི་རིག་གཞུང་གཞས་སྣ་འཁྲབ་སྟོན་གཟའ་སྤེན་པ་རེད། ད་ནང་བཞིན་གྱི་ཉི་མ་གཉིས་ཀ་ནང་ལ་ཡ་ཨ་ནི་བང་རིམ་བྱས་ནས་གོ་སྒྲིག་ཞུ་གི་ཡོད་རེད་ཟེར་ནས་ཞུ་ཡ་ཡིན། དེ་དང་མཉམ་དུ་ང་རང་ཚོ་ད་རིག་གཞུང་དང་འབྲེལ་བ་ཆགས་ཀྱི་ཡོད་དེ་ཕ་གི་པ་ཀོ་ནང་ལོགས་ལ་དགོན་པ་ནང་ལོགས་ལ་ཡིན་ན་ཡང་ང་རང་ཚོ་གི་བོད་ཀྱི་བོད་དོན་ཐོག་ལ་གླེང་སློང་ཞུ་ཡ། བོད་དོན་ཐོག་ལ་བགྲོ་གླེང་དང་ད་ནང་བཞིན་གྱི་ང་ཚོའི་གི་Mind and Life སྐོར་ལ་ཡ་ཐད་གཏོང་འདི་འདྲ་དང་ད་ནང་བཞིན་གྱི་ཅིག་བོད་ཀྱི་རིག་གཞུང་སྐད་ཡིག་སྲུང་སྐྱོབ་ལ་སོགས་པའི་ཐོག་ལ་ཡ་བགྲོ་གླེང་འདི་འདྲ་གྲ་སྒྲིག་བྱས་གནང་གི་ཡོད་རེད། འདི་ཡིན་དུས་མི་མང་ཚང་མས་ཀྱི་གང་མང་མང་ཅིག་འདི་ལ་ཡ་མཉམ་ཞུགས་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་དང་མཉམ་དུ་ཕ་གི་ལ་ཡ་གཟའ་པ་སངས་དགོང་དག་རེད། སྤེན་པ་ཉི་མ་ཆ་ཚང་ལ་ཡ་ང་རང་ཚོ་ཕ་གི་ལ་ཡ་ང་ཚོ་མཆོད་རྟེན་ནང་ལོགས་ལ་ཡ་ཞལ་ལག་སྣ་ཁ་གང་ཅིག་མང་པོ་ཞེ་ཅིག་གྲ་སྒྲིག་བྱེད་ཀྱི་ཡོད་རེད་ལ། ཅིག་དེ་ནང་བཞིན་གྱི་ཚོང་ཁང་འདི་རིགས་མང་པོ་ཡོད། བོད་པའི་གི་བོད་དོན་དང་འབྲེལ་བའི་བོད་པའི་གི་རིག་གཞུང་དང་འབྲེལ་བའི་ཅ་ལག་མང་པོ་ཞིག་ཚོང་རྒྱུ་ཞུ་ཡ་ཡོད་རེད། དེ་ཡིན་དུས་གང་མང་མང་ཅིག་འདི་ལ་ཡ་མཉམ་ཞུགས་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། གཙོ་བོ་ད་རྣམ་པ་ཚང་མས་མཁྱེན་གསལ་རེད། འདི་གི་རིག་གཞུང་འདི་གི་ཡོང་འབབ་ག་རེ་ཡོད་དེ་ཧྥ་རན་སི་འབྲེལ་མཐུད་ལས་ཁུངས་ཀྱི་Maison du Tibet France འབྲེལ་མཐུད་ལས་ཁུངས་ཀྱི་བོད་ཁང་གི་རྒྱུན་གྲོན་ལ་ཕན་པའི་གི་ང་ཚོ་གི་ལོ་ལྟར་ཞིག་འགྲོ་སོང་འདི་བྱེད་བསྡད་ཀྱི་ཡོད། འདི་ནང་བཞིན་ཚང་མས་ཀྱི་འདི་ལ་ཡ་ཕྱག་བྲིས་མཉམ་འབྲེལ་གནང་རོགས་གནང་ཞུ་ཡ་ཡིན། ད་འདི་གི་ཕྱག་འཁྱེར་འདི་ཞེས་རྩ་བའི་Hello Sun གི་འདི་ལ་ཡ་ང་ཚོ་གི་དྲ་རྒྱའི་ཐོག་ནས་ཡ་ཉོ་ཡ་ཡོད་རེད་ལ། དེ་ནང་བཞིན་མ་ཡིན་པའི་གི་ང་རང་ཚོ་གི་ད་ཕ་གི་ཕེ་གོ་ནས་ཡ་ཡོང་བའི་སྐབས་སུ་ལ་ཡ་ཕྱག་འཁྱེར་ཡོད་རེད་ཟེར་ནས་ཞུ་ཡ་ཡིན། ཕྱག་འཁྱེར་འདི་གཟའ་པ་སངས་དང་སྤེན་པ་གཉིས་ལ་ཡ་ཡུ་སྒོར་10་10་དང་གཟའ་ཉི་མ་ལ་ཡ་ཡུ་སྒོར་5་5་རེད་ཟེར་ནས་ཞུ་ཡ་ཡིན། འདི་ད་ང་རང་ཚོ་གི་གེ་ཊི་ལ་ཡ་ཕེབས་པ་དང་རྣམ་པ་ཚོ་གི་ཕ་གི་ནས་ཕྱག་འཁྱེར་བཞེས་ན་ཕ་གི་ལ་ཕྱག་འཁྱེར་བཞེས་གོ་སྐབས་དེ་ཡོད་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་ང་རང་ཚོ་གི་ད་རིག་གཞུང་དང་འབྲེལ་བའི་གི་གཞས་སྣ་འཁྲབ་སྟོན་མང་དག་ཅིག་གྲ་སྒྲིག་ཞུ་གི་ཡོད་རེད། དེ་དང་མཉམ་དུ་ད་འདིའི་སྐབས་སུ་ལ་ཡ་ཕྱག་རོགས་གནང་མཁན་མང་པོ་ཞེ་ཅིག་ཡོད་རེད། ཙམ་གཙོ་བོ་ད་ང་རང་ཚོ་གི་ས་གནས་ཧྥ་རན་སི་བོད་རིགས་ཚོགས་པའི་གི་འགན་འཁྱེར་ནས་ཕྱག་རོགས་ཞུ་གི་ཡོད་རེད་ལ། དེ་ནང་བཞིན་དང་བླངས་མང་པོ་ཅིག་གིས་ཕྱག་རོགས་ཞུ་གི་ཡོད་རེད། ལོ་ལྟར་བཞིན་གནང་གི་ཡོད། ད་ལོ་ལ་ཡ་ད་ག་རང་ཚང་མས་ཀྱིས་གནང་གི་རེད། དེ་ཡིན་དུས་འདིའི་སྐབས་སུ་ལ་ཡ་ང་རང་ཚོ་ངོས་ནས་ད་གང་ཡང་སྤྱི་ཡོངས་ཀྱི་ང་རང་ཚོ་མི་མང་ཚོ་ལ་ཡ་ཅིག་སྤྲོ་པོ་ཡོང་ཡ་དང་གྲ་སྒྲིག་གང་ཡིན་ཚགས་ཚུད་ཚུད་ཡོང་ཡ་ལ་ཡ་ང་ཚོ་གིས་འབད་བརྩོན་ཞུ་གི་ཡོད། འདི་དང་ང་ཚོ་གི་དུས་སྟོན་དང་འབྲེལ་བའི་གི་གསལ་བསྒྲགས་ཆ་ཚང་འགྲོ་ཅིག་དེ་ང་ཚོ་གི་www.maisondutibet.com ནང་ལ་ཡ་གཟིགས་རོགས་གནང་ཞུ་ཡ་ཡིན། དེ་ལ་ཡ་ང་ཚོ་གི་ཕ་གིའི་མཛད་འཆར་ཆ་ཚང་འགྲོ་ཅིག་དེ་ནང་ལ་ཡ་ང་ཚོ་གི་བཞག་བཞག་ཡོད་རེད། དེ་ཡིན་དུས་བསྐྱར་དུ་འབོད་སྐུལ་ཞུ་ཡ་ལ་ཡ་www.maisondutibet.com ནང་ལ་ཡ་གཟིགས་གནང་དང་། དེ་ལ་ཡ་ཨ་ནི་ང་ཚོ་གི་བོད་ཀྱི་རིག་གཞུང་དང་ཧི་མ་ལ་ཡའི་དུས་སྟོན་གྱི་སྐོར་ལ་ཡ་མཛད་འཆར་ཆ་ཚང་ཅིག་དེ་བོ་ལ་གསལ་བོ་ཅིག་ཡོད་ཟེར་ནས་ཞུ་ཡ་ཡིན། མཐའ་དོན་བསྐྱར་དུ་ཞུ་ཡ་ལ་ཡ་ང་ཚོ་གཞས་སྣ་འཁྲབ་སྟོན་དང་ད་ག་ནང་བཞིན་དགོང་ཚོགས་ཆ་ཚང་ཅིག་གྲ་སྒྲིག་ཞུ་གི་ཡོད་དུས་ཚང་མས་ཀྱིས་དེའི་གོ་སྐབས་དེ་བཞེས་ནས་དེ་ཕེབས་རོགས་གནང་ཞུ་ཡ་དང་། དེ་ཚོ་ཞོར་ལ་ཡ་ཞུ་ཡ་གཅིག་ལ་ཡ་ང་ཚོ་གི་ཕ་གི་ལ་ཡ་དུས་ཆེན་སྐབས་སུ་ལ་ཡ་ང་ཚོ་གི་དཔྱ་ཁྲལ་ལག་དེབ་བསྡུ་ཡས་དང་ད་ག་ནང་བཞིན་གྱི་ཅིག་Blue Book ལ་ཡ་ཞལ་འདེབས་སྤྲད་མཁན་འདི་ཚོ་ཆ་ཚང་གིས་ང་ཚོ་ཕ་གི་ལ་གོ་སྒྲིག་ཞུ་གི་རེད། བོད་རིགས་ཚོགས་པའི་གི་ཕ་གི་ལ་ཡ་ལག་དེབ་ཀྱི་ཕྱག་དངུལ་དེ་ཡ་བཞེས་ཡས་ལ་ང་ཚོ་ཕ་གི་གྲ་སྒྲིག་བྱེད་ཀྱི་རེད། གཞན་དག་ཡ་SFT དང་འདི་ཚོ་གི་དེ་ནང་བཞིན་གྱི་ཕ་གི་ལ་གྲ་སྒྲིག་བྱེད་ཀྱི་རེད། ཚང་མས་ཀྱི་དེ་ཡི་དེ་ད་རེས་དེ་ལ་ཡ་ཚང་མས་མཉམ་ཞུགས་གནང་བྱས་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།